ཟླ་བ་འདིའི་ཕྱི་ཚེས་31་ཉིན་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སེར་བྱེས་མཁས་སྙན་གྲྭ་ཚང་དང་བསམ་མཁན་ཆེན་རིན་པོ་ཆེ་མཆོག་དང་། དེ་བཞིན་རྩེད་ཐང་དགེ་བཤེས་བློ་བཟང་འཇམ་དཔལ་བཅས་ཐུན་མོང་ཐོག་ནས་གསོལ་འདེབས་ཞུས་པ་གཞིར་བཟུང་གིས་ཁྲི་རིན་པོ་ཆེ་མཆོག་ནས་སེར་བྱེས་གྲྭ་ཚང་དུ་རྗེ་རིན་པོ་ཆེའི་གསུང་ལེགས་བཤད་གསེར་ཕྲེང་དང་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་དང་། དེ་བཞིན་སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དོན་གསལ་བཅས་ཀྱི་གསུང་ཆོས་ཁག་བདུན་ཕྲག་གཅིག་གི་རིང་སྔ་ལོའི་འཕྲོ་སྐྱོང་ལེགས་གྲུབ་བྱུང་སྟེ། གོང་ཞུས་ཉིན་སེར་བྱེས་གྲྭ་ཚང་གི་འདུས་སྤྱི་དང་། དེ་བཞིན་གདན་ས་གྲྭ་ཚང་ཁག་གཞན་ནས་རྒན་ལགས་དགེ་འདུན་པ་དང་། གཞན་ཡང་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་དང་། ཕྱོགས་མཐའ་ནས་ལ་དྭགས་སོགས་དད་ལྡན་སེར་སྐྱ་མི་མང་ཁྱོན་ཆེ་ཞིག་ལ་རྗེ་བཙུན་མའི་ཚེ་དབང་བཀའ་དྲིན་ཆེ་གནང་མཛད་སོང་། རྗེ་བཙུན་ཙོང་ཁ་པ་ཆེན་པོ་འདི་ཉིད། འོ་ལགས་སོ། རྒྱལ་བ་ཐམས་ཅད་འདུས་པའི་བདག་ཉིད། འོ་ལགས་སོ། བདག་ཉིད་ཡིན་པ་དང་། ཁྱད་པར་དུ་ཡང་མགོན་པོ་འོད་དཔག་མེད་དང་ངོ་བོ་གཅིག་ཡིན་ཚུལ་རྣམ་ཐར་ལ་བྱུང་བ་ལྟར་དང་། ད་རེས་ང་ཚོས་ཀྱི་ད་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ། དེ་ནི་ཚེ་འཛིན་མའི་སྐུ་ཅིག་ཡར་ཕུལ་ཡོད་རེད། དེ་དང་སྦྲགས་ནས་དེ་ཚེ་འཛིན་མའི་གི་དེ་ནི་ཚེ་དབང་དེ་གནང་རོགས་གྱིས་ཟེར་ནས་ད་གསོལ་འདེབས་ཞུ་ཡ་རེད། དེ་འདུག་ཟེར་ར་བཞིན་རེད། ད་སྤྱིར་བཏང་ག་སོ་ར་སངས་རྒྱས་ཐམས་ཅད་ད་ངོ་བོ་གཅིག་རེད། དེ་དམིགས་བསལ་གྱི་འདི་ལས་འདི་ནུས་པ་ཆེ་ཟེར་དེ་འདྲས་སྐད་མ་རེད་དེ། ད་ད་རེས་ང་ཚོས་ལེགས་བཤད་གསེར་ཕྲེང་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་གིས་མཛད་པ་རེད། དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཁོ་རང་ཐོག་ནས་དེ་ནི་མི་མང་ལ་ཡི་ཚེ་དབང་ཅིག་གནང་ཡ་གི་དེ་ནི་གཞུང་ཅིག་ཡོད་པ་ཡིན་དུས་ཙང་དེ་ང་ཚོས་འདུག་སེ་གསོལ་འདེབས་ཞུས་པ་ཡིན། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ་རྗེ་རིན་པོ་ཆེའི་གསུང་ལེགས་བཤད་གསེར་ཕྲེང་གི་གསུང་ཆོས་གནང་མཁན་དཀོན་པོ་ཡིན་དུས་དགེ་བཤེས་ལགས་ཁོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསུང་ཆོས་དེ་བཞིན་གནང་བའི་གསོལ་འདེབས་སྔ་རྗེས་ཞུས་པ་གཞིར་བཟུང་གིས་མགོན་པོ་གང་ཉིད་ནས་ཁྲི་རིན་པོ་ཆེ་མཆོག་ལ་གསུང་ཆོས་དེ་བཞིན་གནང་བའི་བཀའ་མངགས་གནང་བ་གཞིར་བཟུང་གིས་ཁྲི་རིན་པོ་ཆེ་མཆོག་ནས་གསུང་ཆོས་དེ་བཞིན་གནང་བ་བཞིན་པའི་འགྲེལ་བརྗོད་གནང་བྱུང་། དེ་ནི་ད་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་གཅིག་པུ་ཉུང་མི་འདུག་དེའི་སྒང་ལ་ད་སློབ་དཔོན་སེང་གེ་བཟང་པོས་མཛད་པའི་དེ་ནི་འགྲེལ་པ་དོན་གསལ། འདིའི་རྩ་བ་དེ་ནི་བསྟན་བཅོས་མངོན་རྟོགས་རྒྱན་ཟེར་ལབ་དགོས། ད་རྗེ་བཙུན་བྱམས་མགོན་གྱིས་མཛད་པའི་དེ་ནི་བཅོམ་ལྡན་འདས་ཀྱི་དེ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་དེ་ནི་སྦས་དོན་མངོན་པར་རྟོགས་པའི་རྒྱན་ཟེར་བྱས་ཏེ་ད་མངོན་རྟོགས་རྒྱན་ཟེར་རྩ་ཆེན་པོ་ཞེ་པོ་ཅིག་བྱུང་འོ་འདུག་ཟེར་རེད། བྱས་ཙང་ད་འགྲེལ་པ་དོན་གསལ་དེ་ཡང་སྤྱིར་བཏང་རྒྱ་གར་གྱི་པཎྜི་ཏ་རྣམས་ཀྱིས་དེ་ནི་འགྲེལ་པ་21་གསུངས། 21་ཡོད་རེད། མི་འདྲ་བ་དེའི་ནང་ནས་ད་འགྲེལ་པ་དོན་གསལ་དེ་དེའི་ནང་ཕུལ་དུ་ཕྱིན་པ་གསལ་ཤོས་ཅིག་ཡིན། དེའི་ད་ཡང་འགྲེལ་དེ་ནི་ལེགས་བཤད་རིན་པོ་ཆེ་གསེར་གྱི་ཕྲེང་བ་ཅིག་དང་ད་ང་ཚོའི་རི་བོ་དགེ་ལྡན་པའི་ནང་ལོགས་ལ་ད་དཔེ་གལ་ཆེ་ཤོས་ཅིག་ཆགས་ཏེ། ཡང་སེར་བྱེས་གྲྭ་ཚང་གི་ཕྱག་མཛོད་དགེ་བཤེས་ངག་དབང་བྱང་ཆུབ་ལགས་ཀྱིས་གསུངས་ན། གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས་ནང་ཆོས་ཀྱི་གཞུང་ལུགས་ཁག་ལ་ཐོས་བསམ་སློབ་གཉེར་གནང་བཞུགས་དུས། དབང་ལུང་ཁྲིད་གསུམ་གྱི་རྒྱུན་མ་ཉམས་པར་རྒྱུན་འཛིན་ཡོང་ཆེད་དུ་དམིགས་ཏེ། ཁྲི་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གསུང་ཆོས་དང་ཚེ་དབང་ཞུས་གནང་བ་བཞིན་པའི་འགྲེལ་བརྗོད་གནང་བྱུང་། གཙོ་བོ་དེ་ང་རང་ཚོ་གི་ད་ཅིག་ལུང་རྒྱུན་ཐོབ་དགོས་རེད་བ། ལུང་རྒྱུན་ཐོབ་པ་ཡིན་ན་ག་ཚད་ལུང་རྒྱུན་ཐོབ་པ་ཡིན་ན་དེའི་རྩིས་ཀྱིས་ནི་ང་རང་ཚོ་ལུང་རྒྱུན་སྤེལ་ཐུབ་ཡ་དང་དེ་ཚོ་གལ་ཆེན་པོ་ཡིན་པ། ལུང་རྒྱུན་མ་ཐོབ་ན་ནི་དེའི་རྗེས་མ་ལུང་རྒྱུན་ཆད། ཨ་ནི་ལུང་རྒྱུན་ཆད་སོང་ན་ནི་ང་རང་ཚོ་ད་རྒྱུན་འཛིན་ཡ་འདྲ་བོ་ཞིག་མེད་པ་ཆགས་འགྲོ་ར། ད་ལུང་རྒྱུན་དེ་དཔེ་གལ་ཆེན་པོ་ར། གསུང་ཆོས་ཀྱི་འོ་འདི་རེད། ཁྲིད་ཆེན་ཁྲིད་གནང་ཡ་དང་ལུང་གནང་ཡ་དང་ད་དེ་ཚོ་ཅིག་དཔེ་གལ་ཆེན་པོ་ཞེ་དྲག་ཆགས་འདུག་བ། དེ་མིན་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་གོང་ཞུས་སྡེ་ཁག་གསུམ་གྱིས་གཙོས་པའི་བོད་མི་སེར་སྐྱ་མི་མང་རྣམས་ནས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།